གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་6པའི་ཚེས་6དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། གོང་ས་མཆོག་གིས་ལྷོ་ཀོ་རི་ཡའི་བདམས་ཐོན་སྲིད་འཛིན་ལ་འཚམས་འདྲི་མཛད་འདུག་པའི་སྐོར་དང་། རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་9པ་མཇུག་སྒྲིལ་འདུག་པའི་སྐོར། རྒྱ་གཞུང་གིས་བོད་ནང་གི་བོད་མིར་ཕྱི་རྒྱལ་དུ་འགྲུལ་སྐྱོད་ཐད་དམ་དྲག་བྱས་འདུག་པའི་སྐོར་དང་། བོད་ཀྱི་བྱིས་པ་ཚོ་ཆུང་དུས་ནས་ཏང་ལ་དགའ་ཞེན་དང་སེམས་པ་ཏང་ལ་ཕྱོགས་ཐུབ་པར་བྱེད་དགོས་པར་བརྗོད་པའི་སྐོར་དང་། བོད་བདེ་ཆེན་ས་ཁུལ་དུ་ཆུ་ལོག་གི་གནོད་སྐྱོན་བྱུང་བའི་སྐོར། བོད་ཀྱི་བུད་མེད་ལྷན་ཚོགས་སོགས་ཀྱིས་རྒྱལ་སྤྱིའི་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་འདུག་པའི་སྐོར་དང་། ལྷོ་ཀོ་རི་ཡའི་སྲིད་འཛིན་གསར་པ་བདམས་ཐོན་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན་པས། གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་རོགས། ཟླ་འདིའི་ཚེས་5ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཀོ་རི་ཡའི་སྲིད་འཛིན་གྱི་འོས་བསྡུའི་ཁྲོད་སྐུ་ཞབས་ལི་ཇེ་མིའོང་མཆོག་ལ་རྒྱལ་ཁ་ཐོབ་པར་འཚམས་འདྲི་མཛད་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་ཐོག་ཏུ་སྤེལ་བའི་མགོན་པོ་གང་ཉིད་ཀྱི་འཚམས་འདྲིའི་ནང་དུ། ཁོང་གིས་དེང་སང་འཛམ་གླིང་འདི་དཀའ་ངལ་ཧ་ཅང་ཆེན་པོའི་དུས་སྐབས་ཤིག་ལ་འགྲོ་བཞིན་ཡོད། འོན་ཀྱང་འཛམ་གླིང་ཡོངས་ལ་གཅིག་ལ་གཅིག་བརྟེན་དང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཇེ་ཆེར་འགྲོ་བཞིན་ཡོད། ལྷོ་ཀོ་རི་ཡའི་གླིང་ཕྲན་གྱི་ཞི་བདེ་ནི་འཛམ་གླིང་ཡོངས་ལ་ཧ་ཅང་གལ་ཆེན་པོ་ཡིན། ཁྱེད་རང་གིས་ས་ཁུལ་འདིར་བརྟན་པའི་ཞི་བདེ་ཐོབ་ཆེད་ཕྱི་འབྲེལ་དང་གླེང་མོལ་བརྒྱུད་ནས་འབད་བརྩོན་མུ་མཐུད་གནང་རྒྱུའི་ཡིད་ཆེས་ཡོད་ཅེས་དང་། ཉེ་བའི་ལོ་ཁ་ཤས་ནང་ལྷོ་ཀོ་རི་ཡའི་ནང་ནང་པ་མང་པོས་རྒྱ་གར་དུ་སླར་གསོ་བྱས་པའི་སློབ་གཉེར་བསྟི་གནས་ཁག་ཏུ་སློབ་སྦྱོང་བྱེད་རྒྱུར་དོ་སྣང་ཆེན་པོ་བྱས་ཡོད། དེ་དང་མཉམ་དུ་ངོས་རང་གིས་རྒྱ་གར་དུ་གནས་སྐོར་དུ་ཡོང་བའི་ལྷོ་ཀོ་རི་ཡའི་ནང་པ་སྤུན་མཆེད་རྣམས་དང་རྒྱུན་དུ་མཇལ་འཕྲད་བྱེད་ཀྱི་ཡོད། ཁྱེད་རང་གིས་མ་འོངས་པའི་དཀའ་ངལ་རྣམས་ལ་གདོང་ལེན་བྱ་ཐུབ་པ་དང་། ལྷོ་ཀོ་རི་ཡའི་མི་མང་གི་མངོན་འདོད་དང་རེ་བ་སྐོང་ཐུབ་པ། དེ་བཞིན་འཛམ་གླིང་ཐོག་ཞི་བདེ་དང་མཐུན་སྒྲིལ་ཆེད་ཞབས་འདེགས་ཞུ་ཐུབ་པའི་ངོས་ནས་སྨོན་འདུན་ཞུ་ཡི་ཡོད་ཅེས་བཀོད་ཡོད་འདུག་ཕྱི་ཟླ་6པའི་ཚེས་3ནས་དུས་ཡུན་ཉིན་གཉིས་རིང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་9པ་དེ་བཞིན། བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ཉི་ཧོང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་མཉམ་འབྲེལ་གྱི་གོ་སྒྲིག་འོག་ཚོགས་ཡོད་པ་བཞིན། ཚོགས་ཆེན་དེའི་ཐོག་ཉི་ཧོང་གཙོས་པའི་རྒྱལ་ཁབ་ཁག་མི་འདྲ་བ་29ཡི་གྲོས་ཚོགས་འཐུས་མི་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཚོགས་གཙོ་སྦྲེལ་པོ། ནང་སྲིད་བཀའ་བློན་དང་བོད་མི་མང་སྤྱི་འཐུས་ཁག་ཅིག་གཙོས་པའི་དབུ་ཁྲིད་རྣམ་པ། གཞན་ཡང་ཕྱི་ནང་གི་མཁས་དབང་དང་མི་རིགས་འདྲ་མིན་གྱི་ལས་འགུལ་བ་སོགས་བཅར་ཡོད་པ་ཁྱོན་མི་གྲངས་142ལྷག་ཙམ་དངོས་སུ་མཉམ་ཞུགས་གནང་ཡོད་འདུག་ཐེངས་འདིའི་ཚོགས་ཆེན་ཐོག་ཊོག་ཡོ་སྤྱི་བསྒྲགས་དང་ལག་བསྟར་འཆར་གཞི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ། རླབས་ཆེན་གྱི་མཛད་རྗེས་ལ་ཡི་རངས་ཆེ་བསྟོད་དང་འབྲེལ་བའི་གྲོས་ཆོད་གཏན་འབེབས་གནང་ཐུབ་པ་བྱུང་ཡོད་འདུག་ཟླ་འདིའི་ཚེས་3ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷས་བཏོན་པའི་སྙན་ཐོ་ཞིག The Diplomat གསར་ཁང་གི་དྲ་གནས་ཐོག་བཀོད་ཡོད་འདུག་པ་དང་། སྙན་ཐོ་དེའི་ནང་དུ་རྒྱ་ནག་གཞུང་གིས་བོད་ནང་གི་བོད་མིར་ཕྱི་རྒྱལ་དུ་འགྲུལ་སྐྱོད་བྱེད་སྐབས་རྒྱ་རིགས་དང་མི་འདྲ་བར་བོད་མིས་སྙན་ཞུ་འབུལ་མཁན་ཚོར་ཆབ་སྲིད་ཀྱི་ཞིབ་བཤེར་ཆེད་ལས་ཁུངས་འདྲ་མིན་བརྒྱུད་ཕྱི་སྐྱོད་ལག་འཁྱེར་གྱི་ཆོག་མཆན་ཞུ་དགོས་པ་སོགས་དམ་དྲག་ཇེ་ཆེར་བཏང་སྟེ། བོད་མིའི་འགྲུལ་སྐྱོད་རང་དབང་གི་ཐོབ་ཐང་བཙན་འཕྲོག་བྱེད་བཞིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་ལའང་དོ་ཕོག་ཆེན་པོ་གཏོང་བཞིན་པའི་སྐོར་སོགས་འཁོད་ཡོད་འདུག་ལ། གཞན་ཡང་ཁོང་གིས་རྒྱ་གཞུང་གིས་རྒྱལ་སྤྱིའི་ཁྲིམས་སྒྲིག་ཁག་ཡོངས་སུ་བརྩི་མེད་ཀྱིས་རྒྱལ་ཁབ་ཀྱི་བདེ་འཇགས་ཁ་གཡར་ནས་མང་ཚོགས་ཀྱི་འགྲོ་སྐྱོད་རང་དབང་ལ་དམ་དྲག་བྱས་པར་སྐྱོན་བརྗོད་ནན་པོ་གནང་འདུག་པ་དང་། རྒྱ་ནག་གིས་མིང་རྟགས་བཀོད་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་བསྒྲགས་གཏམ་ནང་འགྲོ་སྐྱོད་རང་དབང་གི་ཐོབ་ཐང་ངོས་འཛིན་གནང་ཡོད་པ་ལྟར། རྒྱ་གཞུང་གིས་བོད་མི་ཚོ་ལ་འགྲོ་སྐྱོད་རང་དབང་གི་ཐོབ་ཐང་སྤྲོད་དགོས་པ་དང་། འདི་གའི་འགོ་ཁྲིད་ཚོའི་མི་རིགས་དབྱེ་འབྱེད་དང་རང་སྣང་གང་དྲན་གྱི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དགོས་པ་སོགས་བརྗོད་ཡོད་འདུག་ཉེ་ཆར་6གཅིག་བྱིས་པའི་དུས་ཆེན་ཚེས་ལ་ཉེ་སྐབས་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་གི་འགོ་ཁྲིད་ཝང་ཅུན་ཀྲེང་གིས་ལྷ་ས་གྲོང་ཁྱེར་ཚོད་ལྟའི་སློབ་ཆུང་དུ་ཕྱིན་ཏེ་སློབ་གྲྭའི་ཁོར་ཡུག་སོགས་དང་སློབ་གསོའི་གྲུབ་འབྲས་འགྲེམས་སྟོན་ལ་ལྟ་ཞིབ་ཟེར་བ་བྱས་ཏེ། ཁོས་དགེ་རྒན་ཚོས་བྱིས་པ་ཚོ་ཆུང་དུས་ནས་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོར་ནུས་ཤུགས་རྒྱག་དགོས་པ་དང་། ཆབ་སྲིད་ཀྱི་སློབ་ཚན་ཡག་པོ་ཚོགས་ནས་ཏང་གི་གཏམ་རྒྱུད་དང་གསར་བརྗེའི་གཏམ་རྒྱུད། དཔའ་བོའི་གཏམ་རྒྱུད་བཅས་ཡག་པོ་ཤོད་པ་དང་། དུས་དང་རྣམ་པ་ཀུན་ཏུ་མེས་རྒྱལ་དང་མི་དམངས་སེམས་ནང་འཇོག་པ། ཐོག་མའི་བསམ་འདུན་མ་བརྗེད་པ་དང་། བྱིས་པའི་སེམས་པ་ཏང་ལ་ཕྱོགས་ཐུབ་པ་བཅས་བྱས་ཏེ། ཆུང་དུས་ནས་ཏང་གི་བཀའ་ལ་ཉན་པ་དང་། ཏང་གི་བཀའ་དྲིན་ཚོར་བ། ཏང་གི་རྗེས་སུ་འབྲངས་པ་བཅས་བྱེད་དགོས། རྒྱལ་ཁབ་ཀྱི་སྤྱི་སྤྱོད་ཀྱི་ཁྱབ་གདལ་ཧུར་ཐག་གཏོང་བ་དང་། ཀྲུང་ཧྭ་མི་རིགས་ཀྱི་གཅིག་མཐུན་ཚོགས་པའི་འདུ་ཤེས་བརྟན་པོ་འཛུགས་རྒྱུ་དེ་ལོ་ཆུང་བྱིས་པའི་སེམས་ནང་གཏིང་ཟབ་ཟུག་པ་བཅས་བྱེད་དགོས་པར་བརྗོད་ཡོད་འདུག་ཕྱི་ཟླ་6པའི་ཚེས་ཤར་ཡས་མས་ཡུན་ནན་ཕྱོགས་སུ་ཆུ་ལོག་གི་དཀའ་ངལ་ཆེན་པོ་བྱུང་འདུག་པ་དང་། བོད་ཀྱི་ས་ཁུལ་བདེ་ཆེན་རྫོང་ཁོངས་སུའང་ཆུ་ལོག་གིས་ཁང་ཁྱིམ་སོགས་ལ་གནོད་སྐྱོན་ཆེན་པོ་ཐེབས་འདུག་ཀྱང་། མི་དང་སེམས་ཅན་གཞན་གྱི་ཚེ་སྲོག་ལ་གནོད་སྐྱོན་ཅི་ཙམ་བྱུང་མིན་ཁ་གསལ་མི་འདུག་ད་ལྟའི་ཆར་རྒྱ་ནག་གཞུང་གིས་མི་མང་ལ་དཀའ་ངལ་གནོད་འཚེ་བྱུང་བའི་རིགས་གཞུང་འབྲེལ་གྱི་གསར་ལམ་གྱིས་གང་སྤེལ་བ་ལས། མི་སྒེར་གྱི་དྲ་ཐོག་ཏུ་དོན་དངོས་གནས་ཚུལ་སྤེལ་མི་ཆོག་པ་དམ་དྲག་བྱེད་བཞིན་འདུག་ ཕྱི་ཟླ་དྲུག་པའི་ཚེས་5ཉིན་ནི་འཛམ་གླིང་ཁོར་ཡུག་ཉིན་མོ་ཡིན་པ་བཞིན། དེ་དང་བསྟུན་ནས་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་ད་ལྟའི་ཆར་བོད་ནང་གི་ཁོར་ཡུག་ཛ་དྲག་ཡིན་པའི་གནས་སྟངས་སྐོར་ཡུལ་སྐོར་བ་རྣམས་ལ་གོ་རྟོགས་ཀྱི་ལས་འགུལ་ཞིག་སྤེལ་བ་དང་སྦྲགས། འཛམ་གླིང་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་སོང་བ་དང་། དེ་བཞིན་ལྷ་སྤྱི་ཚོགས་ཞབས་ཞུ་ཁང་ནས་ཀྱང་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་ཏེ་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་སོང་། ཟླ་འདིའི་ཕྱི་ཚེས་3ཉིན་ལྷོ་ཀོ་རི་ཡའི་ཕྱོགས་འགལ་ཚོགས་པའི་སྲིད་འཛིན་ལི་ཇེ་མྱོང་ལ་འོས་བསྡུའི་ཁྲོད་ནས་རྒྱལ་ཁ་ཐོབ་ཡོད་འདུག་ཁོང་རྒྱལ་ཁ་ཐོབ་ནས་ཆུ་ཚོད་འགའ་ཤས་ཀྱི་རྗེས་སུ་ཁོང་གིས་ལྷོ་ཀོ་རི་ཡའི་མི་མང་ལ་མཐུན་སྒྲིལ་བྱེད་དགོས་པའི་སྐོར་གཏམ་བཤད་སྤེལ་ཏེ་མཛད་སྒོ་དངོས་སུ་འགོ་འཛུགས་བྱས་ཡོད་འདུག་ཐེངས་འདིའི་འོས་བསྡུའི་ནང་ཁོང་ལ་བརྒྱ་ཆ་49.42ཐོབ་ནས་རྒྱལ་ཁ་ཐོབ་ཡོད་འདུག་པ་དང་། དེ་སྔོན་གཞུང་འཛིན་གྱི་ཚོགས་པ་ཕྱིར་འབུད་བཏང་བའི་སྲིད་འཛིན་ཡུན་སུག་ཡོལ་གྱིས་སྲིད་དོན་ཚོགས་པ་ལ་འོས་གྲངས་བརྒྱ་ཆ་41.15དང་། གཞན་བསྒྱུར་བཅོས་གསར་པའི་སྲིད་དོན་ཚོགས་པ་ཟེར་བ་དེ་ལ་བརྒྱ་ཆ་8.34བཅས་ཐོབ་ཡོད་འདུག་ཁོང་གིས་འོས་བསྡུའི་རྒྱལ་ཁ་ཐོབ་པའི་གཏམ་བཤད་སྐབས་སུ། ངས་མ་འོངས་པར་ལྷོ་ཀོ་རི་ཡའི་དམངས་ལ་ཉེན་ཁ་ནམ་ཡང་ཡོང་འཇུག་རྒྱུ་མིན་པ་དང་། མི་མང་ཁ་འཐོར་དུ་འགྲོ་རྒྱུའི་བྱ་སྤྱོད་རིགས་ནམ་ཡང་སྤེལ་འཇུག་གི་མིན་པར་བརྗོད་ནས། དེ་སྔོན་ཕྱིར་འབུད་བཏང་བའི་སྲིད་འཛིན་ཡུན་སུག་ཡོལ་སོགས་ལ་ཟུར་ཟ་དང་སྐྱོན་བརྗོད་བྱས་ཡོད་འདུག་གཟིགས་མོ་ལྷན་རྒྱས། དུས་འདིའི་གལ་ཆེན་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ་དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་ཊི་བེཊ་ཨེགས་པི་རེ་སི་གི་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།